གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ལ་མུ་མཐུད་དུ་བརྟག་དཔྱད་ཀྱིས་སྐུ་གཟུགས་གསལ་ཐང་ཡིན་པ་སྐུའི་བླ་སྨན་གཉིས་ཀྱིས་གསུངས་འདུག། རྒྱ་གར་གྱི་མངའ་སྡེའི་དཔོན་རིགས་ཁག་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཞི་བའི་གཟེངས་རྟགས་མཐོ་ཤོས་བྷ་ར་ཏ་ར་ཏི་ན་ཞེས་པ་ཕུལ་དགོས་པའི་འབོད་སྐུལ་གནང་འདུག། ཁོས་སྐྱེ་རྒུ་མདོ་ས་ཁུལ་དུ་ས་འགུལ་བྱུང་ནས་ལོ་9་འཁོར་བའི་དུས་དྲན་ཉིན་མོ་མཆོད་འབུལ་སྨོན་ལམ་ས་གནས་ཁག་གཉིས་ནས་ཚོགས་འདུག། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་2་པའི་ཚེས་12་དང་ཕྱི་ལོ་2019་ལོ་ཕྱི་ཟླ་4་པའི་ཚེས་16་རེས་གཟའ་མིག་དམར་རེད། བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་དྲག་སྐྱེད་བྱུང་སྟེ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་མེག་སི་སྨན་ཁང་ནང་ཆིབས་ཐོན་གནང་སྟེ། ཤ་རི་ནན་གསོལ་མགྲོན་ཁང་དུ་ཉིན་ཁ་ཤས་རིང་ལ་སྐུ་ངལ་གསོ་བཞིན་བཞུགས་ཡོད་པ་དང་། ཚེས་15་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ལ་མུ་མཐུད་དུ་བརྟག་དཔྱད་ཀྱིས་དྭངས་སྐྱེད་བྱུང་ཡོད་པ་སྐུའི་བླ་སྨན་སྨན་པ་གཉིས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ། ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་མཇུག་སྐྱོང་བརྟག་དཔྱད་ཀྱིས་འདི་ཚེས་15འི་ཞོགས་པར་ཤེ་ར་ཊོན་གསོལ་མགྲོན་ཁང་ནས་མེག་སི་སྨན་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། སྐར་མ་15་ལྷག་གི་རིང་ལ་སྐུ་ལུས་དང་སྐུ་ཁྲག་སོགས་ལ་བརྟག་དཔྱད་གནང་སྟེ། སྐུ་གཟུགས་རྣམ་ཀུན་ལྟར་གསལ་ཐང་ཡིན་པར་སྐུ་བཅར་ཕྱི་ལུགས་སྨན་པ་ཚེ་བརྟན་རྡོ་རྗེ་ལགས་དང་བོད་ལུགས་སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་གསུངས་ཡོད་པ་རེད། སྐྱབས་མགོན་རིན་པོ་ཆེ་ཕར་སྨན་ཁང་ལ་བསྐྱར་དུ་ཆིབས་བསྒྱུར་ཞིག་གནང་དགོས་ཡའི་དགོས་པ་རྒྱུ་མཚན་རེད་དེ། བདུན་ཕྲག་གཅིག་གི་གསོལ་སྨན་དེ་ཚོ་ཚང་མ་ད་ལེགས་གྲུབ་བྱུང་ཡོད་རེད། དེ་གི་གྲུབ་འབྲས་དེ་ད་ག་འདྲས་བྱུང་ཡོད་མེད་དེ་ཆེད་དུ་ཆིབས་བསྒྱུར་གནང་བ་རེད། དེ་ཕ་གིར་བརྟག་དཔྱད་ཞུས་ཚར་བའི་གཞུག་གུ་སྐུ་ལུས་ནང་ལ་ཁ་སང་གཉན་ཁ་ཡོད་པ་དེ་མང་ཆེ་ཨ་ནི་སངས་དྲག་ཕྱིན་ཚར་ཤག། ད་ཕྲན་བུ་ཞིག་མ་གཏོགས་ལས་བསྡད་མི་འདུག། ད་ག་ནང་བཞིན་སྐུ་ཁྲག་བརྟག་དཔྱད་དེ་ཚོ་ནང་དང་སྐུ་སྙིང་དེ་ཚང་མ་གྲུབ་འབྲས་དཔེ་ཡག་པོ་བྱུང་ཤག། བོད་ལུགས་སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་མགྱོགས་པོར་ཡར་རྒྱས་དང་དྭངས་སྐྱེས་སུ་ཕྱིན་ཡོད་པས་ཚང་མ་དགའ་ཚོར་སྐྱེ་དགོས་པ་སོགས་གསུངས་བྱུང་། ཐོག་མའི་ད་སྙུང་གཞི་གི་ད་ཆམ་པ་དང་དེ་གི་མགུལ་ཆམ་གི་ཅིག་རིགས་ཅིག་ཡོད་ར། དེ་ཡི་དང་ཨ་ནི་སྐུ་ཁྲག་བརྟག་དཔྱད་ནང་རིམ་པ་རིགས་ཧ་ལས་པའི་གི་ད་ག་ཚོད་དགའ་ཚོར་ཆེན་པོ། ང་ཚོ་ཡིན་ན་ཚང་མ་ལོ་དགའ་ཚོར་སྐྱེ་དགོས་པ་དང་། ཨ་ནི་སྐུ་ཁམས་དྭངས་རུ་ཞེ་པོ་ཅིག་ཕེབས་ཡོད་པ་ཡིན་ཙང་། ཨ་ནི་ཐུགས་བདེ་གནང་མ་དགོས་ཅེས་ཚང་མ་བློ་བདེ་བོ་བྱེད་ན་ཡག་པོ་ཞེ་པོ་བྱུང་ས་རེད། བློ་བདེ་བོ་གནང་རོགས་གནང་ཞུ་ཡ་ཡིན། དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངལ་གསོ་རྒྱུ་དེ་གལ་ཆེན་ཡིན་པས་ཉིན་ཤས་རིང་ལྡི་ལི་ལ་བཞུགས་འཆར་ཡོད་པར་གསུངས་སོང་། ད་ལྟའི་ཆ་ནས་ཏོག་ཙམ་སྐུ་ལྷོད་ལྷོད་བྱས་བྱས་ཏེ་ཉི་མ་ཁ་ཤས་ཤིག་ང་ལྡི་ལིར་བཞུགས་གདན་འཇགས་རྩིས་དགོངས་བཞེས་འདུག། སྨན་ཁང་ཐོག་ནས་ཡིན་གཅིག་མིན་གཅིག་བཞུགས་དགོས་རེད་ཟེར་གྱི་དམིགས་བསལ་གང་ཡང་ཞུས་ཡོད་མ་རེད། བྱས་ནས་ད་ད་ལྟའི་ཆ་ནས་དེ་སྨན་བཅོས་གནང་ཚར་བའི་གཞུག་གུ་ད་ཏོག་ཙམ་ཅིག་སྐུ་ངལ་གསོ་ཡ་དེ་གལ་ཆེན་པོ་རེད་འདུག། དེ་ཡིན་དུས་ག་ལ་ཉིན་ཤས་རིང་ལྡི་ལིར་བཞུགས་གདན་འཇགས་རེད་ཤག། སྤྱི་ཟླ་4་པའི་ཚེས་14་གཟའ་ཉི་མའི་ཉིན་རྒྱ་གར་དབུས་གཞུང་གི་འཕྲོད་བསྟེན་བློན་ཆེན་ཇ་ག་ཏ་པྲ་ཀ་ཤི་ན་དྷ་མཆོག་གཞུང་འབྲེལ་གྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཚམས་ཞུ་དང་སྐུ་ཁམས་མྱུར་དུ་གསལ་དྭངས་ཡོང་བའི་གསོལ་འདེབས་ཞུ་ཆེད་ཆེད་བཅར་ཞུས་ཡོད་པ་ལྡི་ལིའི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། རྒྱ་གཞུང་སྐུ་ཚབ་བཅས་ཀྱི་སྐུ་མདུན་སྐུ་ཁམས་ག་འདྲ་ཡོད་མེད་དང་དེའི་བཀའ་འདྲི་ཞུ་ཡ་དང་འཚམས་ཞུ་ལ་ཡ་བཅར་གནང་སོང་ལགས། ཅིག་སྐུ་མདུན་དྭངས་སྐྱེད་མགྱོགས་པོ་ཡོང་ཡ་གི་ཁོང་ཚོས་ཅིག་དེ་ཞུ་ཡ་དང་དེ་རེད། ཨ་ནི་སྐུ་མདུན་སྐུ་ཁམས་ག་འདྲ་འདུག། ཨ་ནི་གཞན་དག་རྒྱ་གར་གཞུང་ངོས་ནས་ཡང་འདི་བ་ཅིག་ཞབས་ཞུ་དགོས་ཡ་དེ་འདྲ་ཡོད་ན་ཆ་ཚང་ཞུ་གི་ཡིན་ཟེར་བྱས་བྱས་འོ་དེ་འདྲ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་གྱི་ཝེ་སི་ཊི་བེང་གོལ་མངའ་སྡེའི་སྲིད་སྐྱོང་ཟུར་པས་བོད་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཞི་བདེའི་གཟེངས་རྟགས་མཐོ་ཤོས་བྷ་ར་ཏ་ར་ཏི་ན་ཞེས་པ་འབུལ་དགོས་པའི་འབོད་སྐུལ་ལ་བི་ཧར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གིས་རྒྱབ་སྐྱོར་གནང་འདུག། ཝེ་སི་ཊི་བེང་གོལ་མངའ་སྡེ་གི་སྲིད་སྐྱོང་ཟུར་པ་སྐུ་ཞབས་གོ་པལ་ཀི་རི་ཤི་ན་གན་དྷི་གིས་རེས་གཟའ་སྤེན་པའི་ཉིན་ཧིན་དིའི་ཉིན་རེའི་ཚགས་པར་ཐོག་ལ། གོང་ས་ཏཱ་ལའི་བླ་མ་མཆོག་ནི་རྒྱ་གར་ལ་དགོས་ངེས་ཆེན་པོ་ཡིན་ཞེས་འགོ་བརྗོད་དུ་བཀོད་པའི་རྩོམ་ཡིག་ཞིག་སྤེལ་ཡོད་པ་དེ་ལ། རྒྱ་གར་གྱི་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཐི་ཤི་ཀུ་མར་མཆོག་གིས་རེས་གཟའ་ཉི་མའི་ཉིན་དེ་ལ་མོས་མཐུན་དང་རྒྱབ་སྐྱོར་ཡོད་ཞེས་ཁོང་གི་ཊུ་ཝི་ཊར་དྲ་རྒྱའི་ནང་གནས་ཚུལ་བཀོད་ཡོད་པ་རེད། སྲིད་སྐྱོང་ཟུར་པ་གོ་པལ་ཀི་རི་ཤི་ན་གན་དྷི་གིས་སྤེལ་གནང་བའི་རྩོམ་ཡིག་དེའི་ནང་དུ། རྒྱ་གར་དབུས་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་དང་འབྲེལ་བའི་གནད་དོན་ཐོག་ལ་རྒྱ་ནག་གི་ལྟ་ཚུལ་ག་རེ་བཏོན་ཡོང་བསམ་པའི་དོགས་ཟོན་ཆེན་པོ་བྱེད་བཞིན་ཡོད་པ་རེད། ངའི་བསམ་པར། རྒྱ་གར་གཞུང་གིས་བོད་དང་འབྲེལ་བའི་གནད་དོན་ཐོག་དོགས་ཟོན་བྱེད་དགོས་དོན་མི་འདུག། ང་ཚོས་བོད་ཀྱི་རིག་གཞུང་དར་རྒྱས་གང་ལེགས་ཡོང་རྒྱུའི་རེ་བ་བྱེད་བཞིན་ཡོད་ན་ཡང་། རྒྱ་གར་གྱིས་བོད་དེ་བཞིན་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་བྱས་ཟིན་པའི་ཁར། གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་གནང་གི་ཡོད་པ་ལས། བོད་རྒྱ་ནག་ནས་ཁ་བྲལ་ཐབས་གནང་གི་མེད་པར་བརྟེན། ང་ཚོས་རྒྱ་གར་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་ལ་ཞི་བདེའི་གཟེངས་རྟགས་མཐོ་ཤོས་བྷ་ར་ཏི་ར་ཏི་ན་ཕུལ་དགོས་ཀྱི་འདུག་གོང་ས་ཏཱ་ལའི་བླ་མ་མཆོག་ལ་གཟེངས་རྟགས་དེ་ཕུལ་མ་ཐུབ་ཚེ། དེ་ནི་ང་ཚོའི་གྱོང་གུད་རེད་མ་གཏོགས། གོང་ས་ཏཱ་ལའི་བླ་མ་མཆོག་ལ་སྐུའི་གྱོང་གུད་གང་ཡང་མེད་ཞེས་ཚིག་བརྗོད་རྣོན་པོའི་ཐོག་ནས་རྩོམ་ཡིག་སྤེལ་ཡོད་པ་རེད། སྒང་ཏོག་ས་གནས་སུ་མི་5000་བརྒལ་བས་ཡི་དམ་རྟ་མགྲིན་ཡང་གསང་གི་ཕུར་བུའི་དབང་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་རིགས་དང་ས་གནས་ཀྱི་ནང་པའི་དད་ལྡན་སེར་སྐྱ་མི་མང་ཡོངས་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་ཡི་དམ་རྟ་མགྲིན་ཡང་གསང་གི་ཕུར་པ་གདན་ཞུ་གནང་སྟེ་ཕུར་པའི་མཇལ་ཁ་ཐེངས་དང་པོ་དེ་གནང་ཡོད་པ་རེད། དེ་ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་སེར་བྱེས་འགྲོ་ཕན་གླིང་དགོན་པ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། གདན་ས་ཆེན་པོ་སེར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་རྗེ་བཙུན་བསྟན་འཛིན་བྱམས་པ་ཆོས་བཟང་རིན་པོ་ཆེ་མཆོག་ནས་བཀའ་གདམས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་དང་རྟ་མགྲིན་ཡང་གསང་གི་གཏོར་དབང་བཅས་གནང་ཡོད་པ་མ་ཟད། ཟླ་བ་འདིའི་ཕྱི་ཚེས་14ཉིན་ཁུལ་དེའི་ནང་གི་དད་ལྡན་མང་ཚོགས་5000ལྷག་ལ་རྟ་མགྲིན་ཡང་གསང་གི་ཕུར་པའི་མཇལ་ཁ་གནང་ཡོད་པ་རེད། ཨ་ནི་ས་གནས་ད་ག་རང་ལ་ད་ཅིག་གི་སློབ་དཔོན་རིན་པོ་ཆེ་གི་ཨ་ནི་གནས་ཁྱད་པར་ཅན་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ལྟ་ང་ཚོ་ཕུར་པ་དེ་ཨ་ནི་སེ་ར་བྱེས་ཀྱི་ཕུར་པ་དེ་དམིགས་བསལ་གྱི་ད་སློབ་དཔོན་རིན་པོ་ཆེ་ནས་བྱུང་བྱས་ནས་ཨ་ནི་འབྱུང་ཁུངས་དེ་དེ་འདྲ་བྱས་ནས་ཨ་ནི་གཏེར་ནས་བཞེས་པ་བྱེད་ཅིག་དང་ཨ་ནི་གྲུབ་ཐོབ་བདག་ཅག་བ་ནས་དེ་འདྲ་བྱས་བར་མ་ཆད་པ་དེ་འདྲ་བྱུང་ཤོག་ཅིག་རེད། གྲུབ་དེའི་གཏེར་ཅིག་རེད་དེ་ཤག་དེ་ནས་བྱས་ནས་ང་ཚོ་ད་ལྟ་ད་སེ་ར་བྱེས་ལ་ཀུན་མཁྱེན་ཀླུ་སྒྲུབ་རིན་ཆེན་སེང་གེ་བས་ཀྱི་སེ་ར་བྱེས་ཕྱག་བཏབ། དེའི་རྟེན་མཛོད་གཙོ་བོ་དེ་དེ་འདྲ་ཟིན་ནས་ང་ཚོ་གྲྭ་ཚང་ལ་དེ་འདྲ་བཞག་པ་ཚད། དེ་ནས་ད་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ནས་བྱས་ནས་ང་ཚོ་ད་ཅིག་གི་སེ་ར་འཕོ་ཆེན་བཏང་ཡ་དེ་ལུགས་སྲོལ་དེ་འདྲ་ཆགས་བསྡད་ཤག་རྟ་མགྲིན་ཡང་གསང་གི་ཕུར་པ་དེ་བཞིན་སེར་བྱེས་གྲྭ་ཚང་གི་ནང་རྟེན་གཙོ་བོའི་གྲས་སུ་ཆགས་ཀྱི་ཡོད་པ་དང་། ཕུར་པ་དེ་ཤིན་ཏུ་བྱིན་རླབས་ཅན་ཞིག་ཏུ་བརྩིས་ནས་ལོ་རྒྱུས་ཐོག་བོད་ནང་ལོ་ལྟར་བོད་ཟླ་12པའི་ཚེས་27ཉིན་སེ་ར་ཕུར་མཇལ་ཞེས་དུས་ཆེན་སྲུང་བརྩིའི་སྐབས་དད་ལྡན་མང་ཚོགས་ནས་སེ་རའི་ཕུར་མཇལ་ཞུ་སྲོལ་ཡོད་པ་དང་། ཕྱིས་སུ་བཙན་བྱོལ་ནང་དུའང་རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་དུ་བོད་ཟླ་12པའི་ཚེས་27ཉིན་སྔར་སྲོལ་རྒྱུན་འཛིན་བྱས་ཏེ་ཕུར་མཇལ་གནང་གི་ཡོད་པ་རེད་འདུག་རྟ་མགྲིན་ཕུར་པའི་འབྱུང་ཁུངས་ནི་དང་པོ་ཐོག་མར་སློབ་དཔོན་ཆེན་པོ་པདྨ་འབྱུང་གནས་འམ་གུ་རུ་རིན་པོ་ཆེ་ཡིས་རྒྱ་གར་བསིལ་བའི་ཚལ་གྱི་མཆོད་རྟེན་གྱི་དྲུང་ནས་གཏེར་དུ་བཞེས་ནས། མཐར་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་སྐབས་གཏེར་དུ་སྦས་ནས། ཕྱིས་སུ་བོད་ནང་གྲུབ་ཐོབ་མདའ་ཆར་བ་ཆེན་པོས་གཏེར་ནས་བཞེས་པའི་ཡི་དམ་རྟ་མགྲིན་གྱི་ཕུར་པ་རྩ་ཆེན་ཞིག་ཡིན་པ་དང་། ཕུར་པ་དེ་མཇལ་ཁ་ཞུས་པའི་ཕན་ཡོན་གཙོ་བོ་ནི་མདུན་བསྐྱེད་བར་ཆད་སེལ་བ་དང་ས་བདག་ཀླུ་གཉན་སོགས་ཀྱི་གནོད་པ་ལྷག་མེད་དུ་བཅོམ་ཐུབ་པའི་ནུས་པ་ཡོད་པ་རེད་འདུག་སྲོག་ཞུས་པའི་ཡི་དམ་རྟ་མགྲིན་ཁོ་རང་ད་དེ་ཡིན་པ་རེད། སྤྱན་རས་གཟིགས་ཀྱི་ད་སྤྲུལ་པ་ཡིན་པ་རེད། སྤྱན་རས་གཟིགས་དྲག་ཏུ་ཁྲོས་ཡོང་དུས་སྒང་ལ་ཡི་དམ་རྟ་མགྲིན་གྱི་དེ་ནས་སྐུའི་རྣམ་པར་སྤྲུལ་ནས་སྲིན་པོ་གདུག་པ་ཅན་འོ་འདུག་ཟེར་མར་བཏུལ་བ་གནང་བ་ཡིན་ཙང་སྤྱན་རས་གཟིགས་ཀྱི་ད་ཐུན་མོང་མ་ཡིན་པ་འབྲེལ་བ་ཆགས་བསྡད་ཡོད་རེད། ལྷག་པར་དུ་རྟ་མགྲིན་ལ་ཐུན་མོང་མ་ཡིན་པ་དེ་ནི་ས་བདག་ཀླུ་གཉན་གྱི་གནོད་པ་ལ་སོགས་པ་དེ་ཚོ་ཡིན་ན་ཧ་ཅང་གི་དེ་ལ་དཔེ་ཞེ་པོ་ཅིག་དཔེ་གི་དཔེ་ཁ་གནོན་བཟོ་འདྲ་ཅིག་འོ་འདི་འདྲའི་ཅིག་ད་ང་རང་ཚོ་དུ་སྲིད་པ་གནང་བྱས་འོ་དེ་འདྲ་ཞིག་གནང་གི་ཡོད་རེད། སྤྱིར་ཡི་དམ་རྟ་མགྲིན་དེ་བཞིན་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་ཤུགས་ཆེ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡི་དམ་རྟ་མགྲིན་གྱི་བཀའ་དབང་ཡང་ཡང་སྩལ་གནང་མཛད་ཀྱི་ཡོད་པ་དང་། ད་རེས་ལོ་རྒྱུས་ཐོག་བོད་དང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པའི་ས་ཁུལ་འབྲས་ལྗོངས་ཁུལ་དུ་རྟ་མགྲིན་ཡང་གསང་གི་བཀའ་དབང་དང་ཕུར་མཇལ་སོགས་གནང་ཐུབ་པ་དེ་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་རིན་པོ་ཆེ་མཆོག་ནས་འགྲེལ་བརྗོད་གནང་གི་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ནུབ་ཕྱོགས་པའི་མཁས་པ་ཞིག་གིས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་གི་དད་ལྡན་པའི་བར་ལ་ཐུབ་རེ་སྒྲིའི་གློག་བརྙན་ཆ་ཚད་གསུམ་ལྡན་གྱི་ལས་འཆར་བརྒྱུད་ཐག་ཉེ་རུ་གཏོང་བའི་ལས་གཞི་ཞིག་སྤེལ་བཞིན་འདུག་འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བར་གསན་གཟིགས་གནང་རོགས། You know, my dream is that as we develop this technology, that when people go online, they will be able to have a close and intimate encounter with His Holiness the Dalai Lama. འཛམ་གླིང་ནང་དུ་ད་ལྟའི་ཆར་བྱམས་དང་སྙིང་རྗེའི་དགོས་མཁོ་དེ་སྔར་བས་ཤུགས་ཆེ་བར་གྱུར་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྤྱི་ཚོགས་དྲ་ལམ་ངོ་དེབ་དང་ཊུའི་ཊར་བཅས་སོགས་སུ་ཁོང་གི་བཀའ་སློབ་གསན་མཁན་ཤིན་ཏུ་མང་པོ་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཕན་རླབས་ཆེན་པོ་ཡོད་པ་དེ་མི་མང་གིས་གོ་དགོས་པ་ཤ་སྟག་རེད་གསུངས་འདུག། You know, the world needs some compassion now. ངའི་དམིགས་ཡུལ་གཙོ་བོ་ནི་དྲ་ལམ་ཐོག་ལ་སྐྱོད་མཁན་གྱི་མང་ཚོགས་རྣམས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དངོས་སུ་མཇལ་བ་དང་གསུང་ཐོས་པའི་མྱོང་ཚོར་ཞིག་བསྐྲུན་ཐབས་བྱ་རྒྱུ་དེ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆ་དགུང་ལོ་མཐོ་བོར་ཕེབས་ཡོད་ཅིང་། ཁོང་གིས་ད་བར་དུ་འཛམ་གླིང་གང་སར་མི་མང་ལ་མཇལ་ཁ་དང་ལམ་སྟོན་ཆེད་ཆིབས་བསྒྱུར་གནང་སྟེ། མཛད་འཕྲིན་ཁག་འོ་བརྒྱལ་ལ་མ་འཛེམས་པར་སྐུ་ངལ་ཚད་མེད་སྐྱོན་གྱི་ཡོད་ཀྱང་། ད་ཆ་ཆིབས་བསྒྱུར་ཡང་ཡང་གནང་རྒྱུར་སྐུ་ངལ་ཡོད་ཙང་། འཕྲུལ་རིག་བེད་སྤྱོད་བརྒྱུད་ནས་ཁོང་དང་འཛམ་གླིང་མང་ཚོགས་ཐག་ཉེ་རུ་བཏང་བར། བརྙན་འཕྲིན་དཀྱུས་མ་ནང་བཞིན་མ་ཡིན་པར། 3D་ཞེས་པའི་གློག་བརྙན་ཆ་ཚད་གསུམ་ལྡན། མདོར་ན་ཁོང་མཇལ་མ་མྱོང་མཁན་ཞིག་ལ་ཁོང་རང་དངོས་སུ་མཇལ་བ་དང་བཀའ་སློབ་ཞུ་བའི་ཚོར་སྣང་བསྐྲུན་པའི་བརྙན་པར་གསར་སྐྲུན་གྱི་ལས་གཞི་ཞིག་སྤེལ་བཞིན་ཡོད་པ་དང་། འདི་ནི་ད་ལྟའི་དུས་འདིར་བྱམས་བརྩེའི་བསླབ་བྱ་མི་འདང་བའི་དཀའ་ངལ་གྱི་ཁྲོད་ཕན་རླབས་ཆེན་པོ་དང་ཞབས་འདེགས་རླབས་ཆེན་བསྒྲུབ་པར་ཡིད་ཆེས་གནང་གི་འདུག་ཕྱི་ཟླ་4་པའི་ཚེས་12་ཉིན་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་དུ། ཆོས་ལུགས་དང་འཕྲུལ་རིག་བརྒྱུད་ལམ་ཉེ་འབྲེལ་སྐོར་བཞུགས་གྲལ་བགྲོ་གླེང་གི་ལས་རིམ་ཞིག་ཉིན་འཁྱོངས་རིང་ལ་ཚོགས་གནང་བའི་སར། འབུམ་རམས་པ་ཁི་རིས་ཊོ་ཕར་ཧེ་ལེན་ལགས་ཀྱིས་ཆ་ཚད་གསུམ་ལྡན་གྱི་བརྙན་འཕྲིན་གྱི་ལས་གཞི་དེའི་སྐོར་ངོ་སྤྲོད་དང་བགྲོ་གླེང་ཁྲོད་མཉམ་ཞུགས་གནང་སྟེ། ཆོས་བརྒྱུད་དང་མང་ཚོགས་ཀྱི་འབྲེལ་ལམ་སྐོར་ལ་གསུང་བཤད་གནང་ཞིང་། ད་ལྟའི་དུས་ཚོད་འདིར་འཛམ་གླིང་ནང་དུ་བྱམས་པ་དང་སྙིང་རྗེ་མི་འདང་བའི་དཀའ་ངལ་ཡོད་པ་གསུང་གི་འདུག་འབུམ་རམས་པ་སློབ་དཔོན་ཁི་རིས་ཊོ་ཕར་ཧེ་ལེན་ལགས་ཀྱིས། ཁོང་རང་1990་ཡས་མས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དང་། ལྷག་པར་དུ་དུས་འཁོར་དབང་ཆེན་སྐབས་ཁ་ཤས་སུ་བཅར་ནས་ཆོས་འབྲེལ་ཞུ་མྱོང་བ་དང་། ཕྱི་ལོ་2014་དང་2017་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་དང་གསང་སྔགས་ཀྱི་བཀའ་ཆོས་སྩལ་གནང་མཛད་པའི་སྐབས། ནམ་རྒྱུན་མི་དངོས་སུ་ཡོད་ན་མ་གཏོགས་དབང་ཐོབ་ཀྱི་མེད་པ་གསུངས་པ་བཞིན། སྐབས་དེར་བླ་མས་གནང་བ་བསྩལ་ནས་དྲ་ལམ་ཐོག་ནས་དབང་ཞུས་ན་ཐོབ་པའི་མོས་པ་མཛད་ཀྱི་ཡིན་ཞེས་བཀའ་གནང་བ་ལྟར། བཀའ་སློབ་དེ་ཁོང་གི་སེམས་ལ་འཇུག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆ་དགུང་ན་བགྲེས་ནས། རྒྱང་ཐག་རིང་པོར་ཆིབས་བསྒྱུར་གནང་རྒྱུར་སྐུ་ངལ་ཡོད་པའི་སྐབས་འདིར། དགའ་ལྡན་ཕོ་བྲང་ཡིག་ཚང་ནས་བརྙན་འཕྲིན་བརྒྱུད་དེ། བཀའ་སློབ་དང་ཆོས་འབྲེལ་གནང་བཞིན་པའི་སྐབས་སུ་༸གོང་ས་མཆོག་དངོས་སུ་མཇལ་བའི་ཚོར་བ་བསྐྲུན་པའི་གློག་བརྙན་གྱི་ལས་གཞི་འདི་སྤེལ་རྒྱུ་ཡིན་པའི་སྐོར་གསུངས་ཤིང་། འདིའི་ཆེད་དུ་ཁེ་ན་ཌའི་གཞུང་ནས་རོགས་དངུལ་ཐོབ་ཡོད་ཅིང་། ལས་དོན་དེའི་ཆེད་དུ་ཁྱོན་སྔོན་རྩིས་རོབ་འཆར་ལ་ཁེ་ན་ཌའི་སྒོར་མོ་100000་ལྷག་འགྲོ་བའི་ཚོད་དཔག་གནང་གི་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་དུ་ལས་རིམ་གོ་སྒྲིག་གནང་མཁན་པི་ཊར་མན་སོ་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲི་དང་ལེན་གནང་སྟེ་གསུངས་སྐབས། We're interested in exploring religion not just as something that happens in houses of worship, but the ways in which it's embedded throughout American life. ཨ་མི་རི་ཀའི་རྒྱལ་ཡོངས་འགྲེམས་སྟོན་ཁང་འདིའི་ནང་ཆོས་ལུགས་ཟེར་ཡག་དེ་ནང་ཁྱིམ་དང་དགོན་པ་གཅིག་པུར་ཉམས་ལེན་སྦྱོང་བརྡར་བྱེད་རྒྱུ་ཁོ་ནར་མི་བརྩི་བར། ཨ་མི་རི་ཀའི་མི་མང་ཚོའི་ཉིན་རེའི་འཚོ་བའི་ནང་ཆ་བཞག་ན་ཡང་། དཔལ་འབྱོར་ཚོང་ལས་ནང་ཆོས་ལུགས་འདྲེས་ཡོད་པ་དང་། གཞས་དང་ཞབས་བྲོ། རོལ་མོ་སོགས་དང་། འཕྲུལ་རིག་ནང་དུ་ཡང་ཆོས་ཕྱོགས་ཀྱི་ལྟ་གྲུབ་འདྲེས་ཡོད་པ་ཡིན་དུས། ཆོས་ཕྱོགས་དང་འཇིག་རྟེན་གྱི་བྱ་གཞག་རྣམས་ལྟོས་གྲུབ་དང་ཕན་ཚུན་འདྲེས་ནས་ཡོད་པ། ལོ་རྒྱུས་ཐོག་ནས་ལྟ་རྒྱུ་ཡོད་ཅིང་། ད་ཆ་འཕྲུལ་རིག་ཡར་རྒྱས་ཀྱི་སྐབས་སུ་ཆོས་ལུགས་དང་འབྲེལ་བ་འདི་གཅིག་གྱུར་ཡོང་གི་ཡོད་པ་དོར་དུ་མི་རུང་བ་ཞིག་ཆགས་ཡོད་པ་ཡིན་པ་འགྲེལ་བརྗོད་གནང་གི་འདུག་སི་མིཐ་སོ་ནི་ཡན་རྒྱལ་ཡོངས་ལོ་རྒྱུས་འགྲེམས་སྟོན་ཁང་དེའི་ནང་མ་འོངས་2021་ལོར་ཨ་མི་རི་ཀའི་ལོ་རྒྱུས་ནང་དུ་ཆོས་ལུགས་དང་འཕྲུལ་རིག་དབར་གྱི་འབྲེལ་བ་ག་འདྲ་ཡོད་མིན་ཐད་འགྲེམས་སྟོན་གྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་རྒྱུ་ཡིན་པ་པི་ཊར་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་། ཨ་ནི་བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་ཡིན། སྐུ་ཞབས་པད་མ་དོན་གྲུབ་ལགས་ཀྱིས་འཁྲབ་ཁྲིད་གནང་བའི་ཁ་ཐི་མན་ཌུ་ནས་ཡོང་བའི་མི་ཞེས་པའི་གློག་བརྙན་ལ་ཨ་མི་རི་ཀའི་མངའ་ཁུལ་ཕོ་ཊོ་རི་ཀོ་ཡུལ་གྲུའི་ནང་རིང་ཁུན་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་བྱ་དགའ་གསུམ་ཚེས་14་ཉིན་ཐོབ་ཡོད་པ་རེད། དེའི་སྐོར་ལ་ཁ་ཐི་མན་ཌུ་ནས་ཡོང་བའི་མི་ཞེས་པའི་གློག་བརྙན་དེའི་འཁྲབ་ཁྲིད་པ་དང་འཁྲབ་གཞུང་རྩོམ་སྒྲིག་པ་པད་མ་དོན་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། རིང་ཁུན་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་ཕོ་ཊོ་རི་ཀོ་ཡུལ་གྲུའི་ནང་གློག་བརྙན་དུས་སྟོན་ཆེ་ཤོས་དེ་ཡིན་པ་དང་། གློག་བརྙན་ཁ་ཐི་མན་ཌུ་ནས་ཡོང་བའི་མི་ལ་གློག་བརྙན་དུས་སྟོན་དེའི་གློག་བརྙན་འཁྲབ་ཁྲིད་པ་རྩེ་གྲས་དང་། གློག་བརྙན་འཁྲབ་མཁན་རྩེ་གྲས། ལྟད་མོ་བའི་འདེམས་ཐོན་གྱི་གློག་བརྙན་བཅས་ཀྱི་བྱ་དགའ་གསུམ་ཐོབ་ཡོད་པ་རེད། ཁ་ཐི་མན་ཌུ་ནས་ཡོང་བའི་མི་ཞེས་པའི་བོད་ཡུལ་གྱི་སྒྲུང་ཞིག་གཞི་ལ་བཞག་ནས་འཁྲབ་གཞུང་བཅོས་སྒྲིག་བྱས་པའི་གློག་བརྙན་དེའི་ནང་རྒྱ་གར་དང་པ་ཀི་སི་ཐན། བལ་ཡུལ་བཅས་ཀྱི་གློག་བརྙན་འཁྲབ་མཁན་གྲགས་ཅན་འགའ་མཉམ་ཞུགས་བྱས་ཡོད་པ་མ་ཟད། ཡོ་རོབ་སི་པན་གྱི་ལག་རྩལ་བ་བཅས་ཀྱིས་རྒྱལ་ཁབ་དང་ཡུལ་གྲུ་མང་བོ་ཞིག་གི་མི་སྣ་འཛོམས་ཡོད་པ་རེད། སྐུ་ཞབས་པད་མ་དོན་གྲུབ་ལགས་ཀྱིས་ད་ལྟ་ཨ་རི་ན་བཞུགས་ཤིང་། ཁོང་གིས་དེ་སྔ་བོད་མི་ཚང་མ་གྲྭ་བ་མིན། ལོངས་ཤོག་ཟེར་བ་སོགས་ཀྱི་གློག་བརྙན་མང་པོ་ཞིག་བཟོས་ཡོད་པ་རེད། ཆོལ་གསུམ་གཅིག་སྒྲིལ་ཚོགས་པས་རྡ་སའི་དུར་ཁྲོད་ཉམས་གསོ་གནང་བ་དེས་མང་ཚོགས་ཀྱི་དཀའ་ངལ་སེལ་ཐུབ་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཇི་རུ་ཡོད་པའི་དུར་ཁྲོད་དེ་ལོ་མང་རིང་ཉམས་གསོ་བྱ་མ་ཐུབ་པའི་རྐྱེན་གྱིས་འགྲོ་ལམ་དང་མི་མང་བཞུགས་ཡུལ་སོགས་ཀྱི་དཀའ་ངལ་སེལ་སླད་རྡ་སར་ཡོད་པའི་ཆོལ་གསུམ་ཆིག་སྒྲིལ་ཚོགས་པའི་འགན་འཁུར་འོག་ཉམས་གསོ་གནང་བ་དེ་ཡིས་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ལོ་རྟག་པར་ཞིག་ང་ཚོས་ཆར་པའི་གི་ཨ་ནི་ལམ་ཁ་དེ་གའི་དེ་ལོག་འགྲོ་གི་རེད། ཨ་ནི་ལམ་ཁ་དེ་རྡོ་རོ་གོ་རོ་ཆགས་འགྲོ་གི་རེད། བྱས་ཙང་དེ་བྱེད་དུས་ལམ་ཁ་དེ་དཔེ་མི་སྲིད་ཀྱི་ཁོང་ཚོས་ཀྱི་ཡག་པོ་བཟོས་ཤག་ཨ་ནི་དེ་བྱེད་དུས་ཨ་ནི་ད་ལྟ་མི་མང་བཞུགས་ས་ཡིན་ན་རེད། སྐུ་ཞབས་སྨོན་ལམ་གསུང་མཁན་དེ་ཚོ་བཞུགས་ས་ཡིན་ན་རེད། ཨ་ནི་འདི་ན་དེ་ག་ནང་བཞིན་གྱི་ལམ་ཁ་དེ་ཚོ་དང་ཨ་ནི་ཆུ་དང་གློག་དང་དེ་གའི་ཆ་ཚང་དུ་འདི་བྱེད་དུས་ཨ་ནི་མི་མང་ལ་ཁ་ཆེ་ང་ཚོ་ ད་ཅིག་ཕུང་སའི་སྐབས་སུ་ལ་ད་ཅིག་མང་ཚོགས་ཀྱི་དཀའ་ངལ་ཧང་སང་ཡས་ཀྱི་དཀའ་ངལ་ཆེན་པོ་ཅིག་གང་ཅི་སེལ་ཐུབ་ཤག་རྡ་ས་ཆོལ་གསུམ་ཆིག་སྒྲིལ་ཚོགས་པའི་ཚོགས་གཙོ་འཕྲིན་ལས་བྱམས་པ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ན་ནིང་ལོར་ཚོགས་པའི་རྒྱུན་ལས་རྣམ་པས་གོ་བསྡུར་བགྱིས་ཏེ། ཚོགས་པ་རང་གིས་གཙོ་བོ་དཔལ་འབྱོར་འགན་འཁུར་བླངས་པའི་སྒོ་ནས་དུར་ཁྲོད་དུ་དགེ་འདུན་པ་དང་མི་མང་བཞུགས་ཡུལ་ཆུ་གློག་སོགས་ཆ་ཚང་བསྐྱར་གསོ་བྱས་པ་ཡིན་ཅེས། མི་གཉིས་གྲོངས་ནས་ཕུང་པོ་དེ་སེལ་ག་ཡོང་དུས་དེའི་ནང་མི་དང་སྤུན་ཀྱག་དང་སྤུན་མཆེད་མང་པོ་ཞིག་སླེབས་དུས་ག་དུས་ཅིག་བསྡད་ས་མེད་པའི་དཀའ་ངལ། ལྷག་པར་དུ་ཅིག་ང་ཚོའི་གི་བོད་པའི་གི་ཕུང་པོ་འདི་ག་དུས་ནས་ཞོགས་ཀས་ཐོ་རངས་ཞེ་པོ་ཅིག་ལ་སེལ་དགོས་ཡོད་དུས་ག་དུས་ཨེ་གློག་མེད་པ་དཀའ་ངལ་འདི་འདྲའི་མང་པོ་ཞིག་འཕྲད་དུས་དུས་ག་དུས་དཀའ་ངལ་འདི་ཚོ་ཆ་ཚང་ཅིག་ང་ཚོས་ལྟ་ནས་ང་ཚོ་ཚོགས་པ་ད་ལྟ་བོད་ཆོལ་གསུམ་གཅིག་སྒྲིལ་ཚོགས་པའི་རྒྱུན་ལས་ད་ཟླ་ཉིན་ང་ཚོ་འདུག་འཛོམས་ནས་ང་ཚོའི་དུར་ཁྲོད་འདི་ཅིག་བཟོས་ཐུབ་ན་དངོས་གནས་ཁ་ཡོད་ལག་ཡོད་མི་མང་ལ་ཕན་ས་རེད་ཟེར་ལབ་ནས་ང་ཚོས་འདུག་ཐག་གཅོད་བྱས་ནས་ད་ལྟ་ད་འདི་ནས་ཡར་ཅིག་བཟོ་ཡ་དང་ཚང་མ་ཐག་གཅོད་བྱུང་ཟེར་ལ། ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བར་གཞིགས་ན། ཕྱི་རྒྱལ་རོགས་དངུལ་ཁོ་ནར་བརྟེན་པ་མ་ཡིན་པར་ཚོགས་པ་སོ་སོས་འགན་འཁྱེར་བའི་སྒོ་ནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་ལས་འཆར་སྤེལ་དགོས་ཀྱི་འདུག་ཅེས་གསུངས་པ་དང་སྦྲགས། ད་དུང་དུར་ཁྲོད་ནང་ལྟ་རྟོག་བྱེད་མི་ཞིག་བྱུང་བ་ཡིན་ན་གསོལ་ཕོགས་སོགས་ཀྱི་མཐུན་འགྱུར་ཆ་ཚང་ཚོགས་པའི་ངོས་ནས་གནང་རྒྱུ་ཡིན་པ་གསུང་གི་འདུག་གལ་ཆེ་ཤོས་ཅིག་ད་ང་ཚོ་དེ་དུར་ཁྲོད་ལ་དུར་ཁྲོད་དཀྲུག་མཁན་མི་ཅིག་ཡག་པོ་ཅིག་བྱུང་ན་བསམ་ནས། ད་ཁ་སང་ང་ཚོའི་དོ་བ་ལ་མི་མང་པོ་ཅིག་ལ་སྐད་ཆ་དྲིས་ཡིན་ཏེ། ད་བསྡད་མཁན་ཁྱོན་ནས་རག་གི་མི་འདུག་ད་ཁོང་ཚོ་ཅིག་དེ་དཀྲུག་མཁན་ཡག་པོ་ཅིག་བྱུང་ན། ང་རང་ཚོ་ཚོགས་པ་རང་གི་ཡང་ཅིག་དངུལ་ཁ་ཁ་ཅིག་བཏང་ནས་སྒང་གི་བསྡད་ས་ཅིག་ཡོད་རེད། འདི་ཆ་ཚང་ཅིག་ཡག་པོ་ཅིག་བཟོས། སྒོ་དེ་ཚོ་ཡག་པོ་ཅིག་བཟོས། ཁོ་རང་བསྡད་ཡ་ཆེད་དུ་ཅིག་མཐུན་རྐྱེན་ག་རེ་དགོས་ཡོད་ནས་ཆ་ཚང་ཅིག་སྦྱར་ཡག་གི་བསམ་བློ་ཅིག་ཡོད་ལ། རྒན་བསྟན་འཛིན་ཚེ་རིང་ལགས་ཀྱིས་རྡ་ས་མེག་ལོར་གྷན་ཇི་དུར་ཁྲོད་འདི་ཐོག་མར་1985་86ནང་སྐབས་དེའི་རྡ་ས་ས་གནས་འགོ་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་སྐབས་སུ་བརྒྱབ་ཡོད་པ་དང་། དེ་ནས་རྡོ་སོ་དབུ་ཚེ་རིང་ཆོས་རྒྱལ་ལགས་ཞིང་གཤེགས་ནས་འགན་འཁུར་གྱིས་ཞབས་ཞུ་བསྒྲུབས་ཡོད་ཅེས། ཆར་དུས་སྐབས་སུ་ལ་ཤིང་དབོར་རེས་དང་འདི་ཅིག་དཀའ་ངལ་མང་པོ་ཞིག་འདུག་ཟེར་བྱས་ནས་ཁོ་རང་གི་ཤིང་ནགས་ལས་ཁུངས་ལ་འབྲེལ་བ་བྱེད་སར་འབྲེལ་བ་བྱས་བྱས་ནས་ཡར་མར་བྱས་བྱས་ནས་ཨ་ནི་ཤིང་གསོག་འཇོག་བྱེད་སའི་གི་ཁང་པ་ཞིག་བརྒྱབ། ཨ་ནི་ཕུང་སའི་སྐབས་ལ་མི་མང་འདུག་སླེབས་པའི་སྐབས་སུ་ལ་ཡང་ཇ་ནང་ནས་དབོར་ན་དཀའ་ལས་ཁག་པོ་ཡོད་རེད་ཟེར་བྱས་ནས་གསོལ་ཇ་བཟོ་ཡས་ཀྱི་ཐབས་དང་ཅིག་མང་པོ་ཅིག་ཁོ་རང་གིས་འདུག་ཟེར་ནས་མཁོ་སྒྲུབ་བྱས་བྱས་ནས་ད་ཅིག་ཡར་མར་ཞལ་འདེབས་འདི་འདྲ་ཞུས་བྱས་ནས་མཁོ་སྒྲུབ་ཞུ་ཐུབ་པ་བྱུང་ཡོད་རེད། གཞི་རྩའི་རྡ་ས་ས་གནས་འགོ་འཛིན་རིམ་པའི་འགན་འཁུར་འོག་དུར་ཁྲོད་ལ་གཟིགས་རྟོག་གནང་མུས་ཡིན་ཡང་། ད་རེས་ཉམས་གསོའི་ལས་འཆར་འདིའི་ཐོག་ཆོལ་གསུམ་ཆིག་སྒྲིལ་ཚོགས་པ་རང་ནས་ཧིན་སྒོར་200000ལྷག་ཙམ་བཏང་ཡོད་པ་མ་ཟད། དགའ་ལྡན་ཕོ་བྲང་ཡིག་ཚང་ནས་དགེ་འདུན་པ་བཞུགས་ཡུལ་གྱི་རྡོ་གཅལ་གྱི་རོགས་དངུལ་གནང་ཡོད་པ་རེད་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁ་ན་ཌ་གི་ནང་བཅའ་བཞུགས་བོད་རིགས་བསྟན་འཛིན་དར་རྒྱས་ཁང་གསར་ལགས་ཚོགས་མི་རྒྱལ་ཁབ་14གིས་གྲུབ་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་དམངས་གཙོ་མཐུན་གྲོགས་ཞེས་པའི་སྒྲིག་འཛུགས་ཀྱི་ཚོགས་གཙོ་གཞོན་པ་འོས་འདེམས་བྱུང་འདུག་གནས་ཚུལ་ནང་གསལ་བ་ལྟར་ན། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་དམངས་གཙོ་མཐུན་གྲོགས་ཞེས་པའི་སྒྲིག་འཛུགས་དེ་བཞིན། རྒྱལ་སྤྱིའི་དམངས་གཙོ་མཐུན་གྲོགས་ཞེས་གཡས་ཕྱོགས་ཀྱི་ལྟ་བ་ལངས་ཕྱོགས་འཛིན་མཁན་རྒྱལ་སྤྱིའི་ཡུལ་གྲུ་གང་སའི་ནང་ཆབ་སྲིད་ཚོགས་པ་ཁག་ལས་གྲུབ་པའི་སྒྲིག་འཛུགས་ཀྱི་ཆ་ཤས་ཤིག་ཡིན་འདུག་ཅིང་། བསྟན་འཛིན་དར་རྒྱས་ཁང་གསར་ལགས་སྒྲིག་འཛུགས་དེའི་ཚོགས་གཙོ་གཞོན་པ་འོས་འདེམས་བྱུང་བ་དེ། བོད་མི་ཞིག་ལས་གནས་དེའི་ཐོག་ལ་འོས་འདེམས་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། ཁོང་ཚོགས་གཞོན་གྱི་ལས་ཡུན་ལོ་2ཀྱི་རིང་ཚོགས་པའི་རྩ་འཛིན་དང་དམིགས་བསལ་ལག་བསྟར་གནང་རྒྱུ་དང་། ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཆེད་འབད་བརྩོན་གནང་རྒྱུ་ཡིན་པ་གསུངས་འདུག་བསྟན་འཛིན་དར་རྒྱས་ཁང་གསར་ལགས་ཁ་ན་ཌའི་སྒེར་ཚོང་ཁེ་ལས་ཁག་གི་ནང་ལོ་མང་རིང་ལ་འཛིན་སྐྱོང་གི་འགན་འཁུར་ཉམས་མྱོང་ཡོད་པ་དང་། དེ་བཞིན་ཁ་ན་ཌ་གི་སྲིད་བློན་ལས་ཁུངས་དང་ཕྱི་མི་གཞིས་ཆགས་ལས་ཁུངས་ནང་སློབ་སྟོན་པའི་འགན་འཁུར་གནང་ཡོད་པ་རེད་འདུག་སུད་སི་ནང་ཡོད་པའི་པད་མ་བོད་སྨན་དང་སྔོ་སྨན་བཟོ་སྦྱོར་ཁང་བཙུགས་ནས་ལོ་50འཁོར་བའི་སྐབས་པར་རིས་འགྲེམས་སྤེལ་དང་། ལོ་50འི་རིང་བོད་སྨན་ཁྲིམས་མཐུན་དེབ་སྐྱེལ་གནང་བའི་བྱུང་རིམ་ངོ་སྤྲོད་གནང་བ་སོགས་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་ཀྱི་གསོ་བ་རིག་པའི་མཐོ་རིམ་སློབ་གྲྭ་ཆེན་པོ་ལྕོག་པོ་རི་སྨན་པ་གྲྭ་ཚང་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་སློབ་ཁྲིད་གནང་པའི་རྨང་གཞིའི་འོག་བོད་སོག་གཉིས་ཀྱི་ཆོས་དང་རིག་གཞུང་གི་འབྲེལ་བའི་བརྒྱུད་རིམ་གྱི་ཁྲོད་བོད་སྨན་ཀྱང་1800ནས་བཟུང་སོག་ཡུལ་ནང་དར་ཁྱབ་ཕྱིན་པ་དང་ཆབས་ཅིག་1850འི་ནང་ཨུ་རུ་སུའི་ནང་དར་ཁྱབ། དེའི་རྗེས་1920ནས་པོ་ལན་ནང་དར་ཁྱབ་ཀྱིས་རིམ་པས་དབུས་ཡོ་རོབ་ཁུལ་གྱི་སུད་སི་ནང་1969འི་ལོར་མཁས་དབང་ཁཱལ་ལུ་ཙི་ནས་པད་མ་བོད་སྨན་དང་སྔོ་སྨན་བཟོ་སྦྱོར་ཁང་གསར་འཛུགས་ཀྱིས་མེད་པ་ནས་ཡོད་པ་ནས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཀྱིས་མི་ལོ་50འཁོར་བའི་རྗེས་དྲན་གྲུབ་འབྲས་ངོ་སྤྲོད་ཀྱི་ལམ་ནས་པད་མ་སྔོ་སྨན་བཟོ་སྦྱོར་ཁང་གི་ཚོགས་ཁང་གི་ནང་སྲུང་བརྩི་གནང་སོང་། མཚམས་དེར་པད་མ་སྔོ་སྨན་བཟོ་སྦྱོར་ཁང་གི་དབུ་འཛིན་སྐུ་ཞབས་ཞོལ་པར་མཆོག་ནས་གུས་པ་གསར་འགོད་པར་མི་ལོ་50འི་རིང་གི་བྱུང་རིམ་དང་གྲུབ་འབྲས་ངོ་སྤྲོད་གནང་དོན་དུ། Klein beginnt. Damals war tibetische Medizin überhaupt nicht bekannt. Und die erste Herausforderung ist bekannt. པད་མ་བོད་སྨན་དང་སྔོ་སྨན་བཟོ་སྦྱོར་ཁང་བཙུགས་ཏེ་མི་ལོ་50འཁོར་བའི་རྗེས་དྲན་གྱི་སྐུ་མགྲོན་དུ་འཛམ་གླིང་ཤར་ནུབ་ནས་སྨན་པ་དང་མཁས་དབང་ཞིབ་འཇུག་པ་མང་པོ་ཆེད་ཕེབས་གནང་པ་དེར་ངོས་རང་ལ་སེམས་འགུལ་ཐེབས་པའི་སྒོ་ནས་ཞུ་རྒྱུར། པད་མ་བོད་སྨན་བཟོ་སྦྱོར་ཁང་ཐོག་མར་1969ལོར་སུད་སིར་གསར་འཛུགས་བྱེད་པའི་སྐབས་སུད་སི་ནང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ལ་དོ་སྣང་དང་གདེང་འཇོག་བྱེད་མཁན་དེ་ཙམ་མེད། དེ་འདྲ་སོང་ཙང་པད་མ་བོད་སྨན་བཟོ་སྦྱོར་ཁང་ནས་འགན་ཁག་བླངས་ཏེ་བོད་སྨན་ཁྲིམས་མཐུན་དེབ་སྐྱེལ་ཡོང་ཐབས་ཀྱི་སླད་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནས་འཕྲོས་པའི་རྒྱུད་བཞིའི་ནང་དོན་ངོ་སྤྲོད་དང་ཆབས་ཅིག་དེང་རབས་ཅན་གྱི་འཕྲུལ་འཁོར་གྱི་ནང་སྨན་རྩྭ་རེ་རེ་བྱས་ཏེ་བརྟག་དཔྱད་བྱས་པའི་གྲུབ་འབྲས་དང་། དེ་བཞིན་ལོ་ནས་ལོ་བསྟུད་ཕན་ནུས་ཡིག་ཐོག་ཏུ་བཀོད་དེ་མུ་མཐུད་ཞིབ་འཇུག་བྱས་པ་བརྒྱུད། རིམ་པས་སེ་འབྲུ་ལྔ་པ་དང་ཅོང་ཞི་དྲུག་པ། པད་མ་28སོགས་བོད་སྨན་ཁག་15སྟེང་བྱས་ཏེ་ཁྲིམས་མཐུན་དེབ་སྐྱེལ་གྱིས་དེང་སྐབས་ཁྲོམ་རའི་ནང་ཉོ་ཚོང་བྱེད་བཞིན་ཡོད། འདི་ནི་མི་ལོ་50འི་གྲུབ་འབྲས་རེད་ཅེས་ Die Bevölkerung in Europa altert, das heißt, es kommen mehr Krankheiten dazu und das ist ja eine der Stärken. སྤུས་ཚད་ལ་ཚད་མཐོའི་འགན་སྲུང་ཡོད་པའི་སུད་སི་ནང་བོད་སྨན་ཁྲིམས་མཐུན་དེབ་སྐྱེལ་ཐུབ་པའི་རྨང་གཞིའི་འོག་ཡུ་རོབ་ཁུལ་གྱི་སྨན་གྱི་ཁྲོམ་ར་ཁག་ཅིག་ནང་བོད་སྨན་ཉོ་ཚོང་གིས་ཕོ་བའི་མེ་དྲོད་ཉམས་པ། མཁྲིས་པའི་ནད། ཁྲག་ཤེད་མཐོ་བའི་ནད་པ་མང་པོར་ཕན་ཐོགས་བྱུང་ཡོད། ནད་རིགས་འདིའི་རིགས་ཡུ་རོབ་ཁྱོན་ལ་ཡོད་ཙང་། འབྱུང་འགྱུར་ཡུ་རོབ་ཁྱོན་ཡོངས་ཀྱི་ཁྲོམ་རའི་ནང་བོད་སྨན་ཉོ་ཚོང་ཆོག་པའི་ཁྲིམས་མཐུན་དེབ་སྐྱེལ་གྱིས་མཚོན་པའི་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཐུབ་རྒྱུའི་མདུན་ལམ་ཡོད་པ་ཡིན་ཙང་། མུ་མཐུད་འབད་བརྩོན་གནང་གི་ཡིན་ཅེས་འགྲེལ་བརྗོད་གནང་པའི་རྗེས། པོ་ལན་ནས་ཕེབས་པའི་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་རིག་གཞུང་ལ་ཉམས་ཞིབ་གནང་མཁན་ཨེ་མི་ལི་ཡ་ནས་དགོངས་ཚུལ་གསུངས་དོན་དུ། Außergewöhnliche Firma, weil das die erste Firma in Europa und in den Westen. པད་མ་བོད་སྨན་དང་སྔོ་སྨན་བཟོ་སྦྱོར་ཁང་འདི་བཞིན་ཡུ་རོབ་ཁུལ་བོད་སྨན་དེང་དུས་དང་མཐུན་པ་བརྟག་དཔྱད་ཞིབ་འཇུག་ཚན་རིག་ཚོད་ལྟའི་ལམ་ནས་ཁྲིམས་མཐུན་དེབ་སྐྱེལ་གནང་མཁན་ཐོག་མ་དེ་རེད། དེ་བཞིན་ཁོང་རྣམས་ནས་མི་ལོ་50འི་རིང་དཀའ་ངལ་ལ་གདོང་ལེན་གྱིས་གོམ་པ་མདུན་སྤོས་གནང་པའི་མཛད་རྗེས་པར་རིས་འགྲེམས་སྟོན་གྱི་ལམ་ནས་མཐོང་དུས་ངོས་རང་ལ་སེམས་འགུལ་ཐེབས་བྱུང་ཅེས་དང་། ཡང་སྐུ་མགྲོན་གྱི་གྲས་དེང་དུས་ཀྱི་སྨན་པ་སན་ཏ་ར་ནས་དགོངས་ཚུལ་གསུངས་དོན་དུ། Also die tibetische Medizin ist für mich eine ganzheitliche Medizin, mit der ich eigentlich དེང་དུས་ཀྱི་སྨན་པ་ཞིག་གི་ངོས་ནས་ཞུས་ན། དེང་རབས་ཅན་གྱི་བཅོས་ཐབས་དེ་དག་ཤིན་ཏུ་ཡག་པོ་ཡོད། ནད་ངོ་འཕྲོད་ན་གཤག་བཅོས་ཀྱིས་མཚོན་པའི་མྱུར་སྐྱོབ་བྱེད་རྒྱུའི་ནུས་པ་ལྡན་ངེས་ཡོད། དེ་བཞིན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ལ་མི་ལོ་15འི་རིང་རྒྱུས་ལོན་བྱས་པ་བརྒྱུད། ནད་གཞི་རྙིང་པ་བཅོས་ཐབས་དང་སེམས་ཀྱི་འཇོག་སྟངས། ཟས་བཅུད་ལམ་སྟོན་སོགས་ནད་པར་ཕན་ཐོགས་ཤིན་ཏུ་ཡག་པོ་ཡོད་པ་ངེས་ཤེས་རྙེད་པའི་སྒོ་ནས། བོད་སྨན་བཟོ་སྦྱོར་བྱེད་རྒྱུའི་འདོད་པ་བྱུང་ཀྱང་གང་བྱུང་བཟོས་ཆོག་གི་མི་འདུག་ལ། སྨན་རྩྭ་འདིའི་རིགས་ཡུ་རོབ་ཁུལ་མི་འདུག་འོན་ཀྱང་པད་མ་སྔོ་སྨན་བཟོ་སྦྱོར་ཁང་ནས་སྨན་རྩྭ་ཤར་ཕྱོགས་ནས་ནང་འདྲེན་གྱིས་བོད་སྨན་བཟོ་སྦྱོར་གནང་པ་དེར་རྗེས་སུ་ཡི་རངས་དང་རྒྱབ་སྐྱོར་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་པའི་རྗེས། ཡུ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས་ནས་གཟིགས་ཚུལ་གསུངས་དོན་དུ། དངུལ་ཆུ་གི་རིགས་འདིའི་ཐོག་ནས་དཀའ་ངལ་མེད་པའི་ཐོག་ནས་སྤྱི་ཡོངས་ཀྱི་སྨན་བོད་པའི་སྨན་གྱི་ཨ་ནི་ཡུ་རོབ་ནང་དྲིལ་བསྒྲགས་འགྲོ་ཡ་རེད། འདི་གའི་འདི་ལ་ཞེ་པོ་ཅིག་དགེ་མཚན་ཆེན་པོ་བྱུང་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། པད་མ་སྔོ་སྨན་བཟོ་གྲྭ་འདི་བཞིན་1969ལོ་ཐོག་མར་བཙུགས་པ་ནས་བཟུང་བོད་སྨན་ཁྲིམས་མཐུན་དེབ་སྐྱེལ་ཡོང་ཐབས་ཀྱི་ཆེད་ལོ་ནས་ལོ་བསྟུད་འབད་བརྩོན་གནང་པ་བརྒྱུད། ད་ཆ་བོད་སྨན་ཁག་10ཁྲིམས་མཐུན་དེབ་སྐྱེལ་གནང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཝེ་ཙེ་ཁུལ་ནས་ཞུ་གི་ཡོད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བདེ་སྐྱིད་གླིང་ཁུལ་གྱི་བོད་མི་ཚོ་ལ་བཀའ་སློབ་ལམ་སྟོན་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་གིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་འབྲི་གུང་བཤད་གྲྭའི་སློབ་གཉེར་བ་རྣམས་ལ། གནའ་དེང་དགོན་སྡེ་སློབ་གསོའི་ཐད་བཅོས་བསྒྱུར་དགོས་མིན་སྐོར་སོགས་ཀྱི་བརྗོད་གཞི་ཐོག་གསུང་བཤད་གནང་བ། དངོས་ཀྱི་ལམ་སྲོལ་འགྱུར་བ་གཏོང་མ་དགོས་ཡ་དེ་བཤད་མ་བྱེད། རིན་པོ་ཆེ་མཆོག་ནས་འདི་ཟླ་བའི་ཚེས་12ནས་15བར་ཉིན་གྲངས་བཞི་ཡི་རིང་འབྲི་གུང་བཤད་གྲྭའི་སློབ་གཉེར་བ་རྣམས་ལ། གནའ་དེང་དགོན་སྡེ་ཁག་གི་སློབ་གསོའི་ཐད་བསྒྱུར་བཅོས་གཏོང་དགོས་མིན་སོགས་ཀྱི་བརྗོད་གཞི་ཐོག་བཀའ་སློབ་གནང་བ་དང་། ཁོང་ནས་གནའ་བོའི་དགོན་སྡེ་ཁག་གི་སློབ་གསོའི་ལམ་ལུགས་དུས་རབས་དང་འཚམ་པར་བསྒྱུར་བཅོས་གཏོང་དགོས་པ་འདོད་མཁན་དང་། ཡང་དེ་ལ་བསྒྱུར་བཅོས་ཏིལ་འབྲུ་ཙམ་ཡང་གཏོང་མི་དགོས་པ་འདོད་མཁན། ལམ་ལུགས་དེ་ཉིད་སོར་བཞག་ཐོག་དུས་རབས་དང་འཚམ་པར་ཁ་སྣོན་རྒྱག་དགོས་པ་སོགས་འདོད་ཚུལ་མི་འདྲ་བ་གསུངས་ཡོད་པ་དེ་དག་མཁས་པ་སོ་སོའི་ལྟ་ཚུལ་མི་འདྲ་བ་ཡོང་གི་ཡོད་ཀྱང་། སློབ་གསོའི་ངོ་བོ་དང་སློབ་སྦྱོང་སྤྲོད་ལེན་བྱེད་སྟངས། དུས་ཚོད་ཀྱི་ཚད་བཀག་མེད་པ་སོགས་གང་ཟག་སྤྱི་ལ་ལྟོས་ཀྱང་སྔར་གྱི་ལུགས་སྲོལ་རང་འཇགས་བཞག་ན་འོས་འཚམ་ཡིན་ཅིང་། འོན་ཀྱང་སྔར་གྱི་ལུགས་སྲོལ་མང་པོ་ཞིག་ཉམས་ཆག་ཤོར་ཡོད་པ་དེ་དག་ཉམས་གསོ་བྱ་ཐུབ་ན་ཕུན་སུམ་ཚོགས་པ་ཞིག་ཆགས་ཐུབ་ཀྱི་ཡོད་སྐོར་སོགས་གསུངས་གནང་སོང་། དགེ་རྒན་མཚན་ཉིད་པ་ཞིག་གི་ཆ་རྐྱེན་ལ་གཞུང་ལུགས་ནས་བཤད་པའི་བཤེས་གཉེན་དང་ཡོངས་འཛིན་སོགས་ཀྱི་མཚན་ཉིད་ཚང་དགོས་ཀྱི་ཡོད་ཀྱང་། དེ་དག་མ་ཚང་ཡང་སོ་སོའི་བློ་ངོ་དང་འཚམ་པར་གཞུང་ལུགས་ནས་བཤད་པའི་ཁྱད་ཆོས་ཁག་ལག་ལེན་ལ་འཁེལ་བ་ཡིན་ན། དགེ་རྒན་མཚན་ཉིད་པར་འགྱུར་བ་མ་མཐའི་ཆ་རྐྱེན་ལ་བཞག་ན་འགྲིག་གི་རེད་ཅེས་གསུངས་སོང་། དགེ་རྒན་ལ་ཚད་དང་ལྡན་པ་ཅིག་མཚན་ཉིད་ཚང་བ་ཅིག་ཡོང་དགོས་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་གཞུང་ནས་བཤད་པའི་ཡིག་རྒྱུགས་དེ་ཚོ་རང་གི་གནས་བབ་འཚམ་པ་ཅིག་དང་གོ་བ་ལེན་ནས་ལག་ལེན་བསྟར་ཐུབ་པ་ཡིན་ན། འདི་ཏན་ཏན་ད་དགེ་རྒན་མཚན་ཉིད་པར་འགྱུར་བ་ལ་ཡ་མ་མཐའི་ཆ་རྐྱེན་དེ་བྱས་ཏེ། འབྲི་གུང་བཤད་གྲྭའི་སློབ་སྤྱི་དཀོན་མཆོག་བཟང་པོ་ལགས་ནས་ལས་གཞི་འདི་ཡི་རྒྱབ་ལྗོངས་དང་དགོས་དམིགས་སོགས་ཀྱི་ཐད་འགྲེལ་བརྗོད་གནང་བའི་ནང་། བཤད་གྲྭ་འདི་ནས་མཐར་ཕྱིན་པའི་སློབ་གཉེར་བ་རྣམས་སློབ་སྦྱོང་དང་ཀུན་སྤྱོད་ཟུང་འབྲེལ་གྱི་སྤྱི་ཚོགས་ཐོག་ཞབས་ཕྱི་རླབས་ཆེན་ཞུ་ཐུབ་ཆེད་དུ་གོ་སྒྲིག་འདི་འདྲ་ཞིག་ཞུས་པ་ཡིན་ཞེས་གསུངས་སོང་། ད་བཤད་གྲྭ་འདི་ལ་ག་ཚོད་བཞུགས་པ་ཡིན་ན་འདི་ནས་ཐོན་ཡོང་དུས་ཙ་ནི་ཅིག་ཡག་པོ་ཅིག་དང་། ཕྱི་ནང་བར་གསུམ་ཚང་མ་ལོར་ཅིག་དངོས་གནས་མཁྱེན་རྒྱ་ཡངས་པོ་ཅིག་ཡོང་ཐུབ་ཡ་དང་། དེ་ཡང་ཅིག་ཀུན་སྤྱོད་དང་འབྲེལ་བའི་གི་ཨ་ནི་སློབ་སྦྱོང་ཚད་ལྡན་ཅིག་ཡོང་ཡ་གི་ཆེད་དུ། དེ་འདྲ་ཅིག་ཐོག་ལ་ད་འབད་བརྩོན་བྱས་པའི་ཐོག་ནས། མཇུག་ཏུ་སློབ་གཉེར་བ་འགའ་ཞིག་ནས་རིན་པོ་ཆེ་མཆོག་གི་མདུན་ནས་བཀའ་སློབ་དོན་བསྡུས་ལ་གོ་བདེ་བ་འདི་འདྲ་ཞིག་ཉན་རྒྱུའི་གོ་སྐབས་བྱུང་བ་ཧ་ཅང་དགའ་པོ་བྱུང་ཞེས་གསུངས་སོང་། དེ་འདྲའི་གི་དེ་ནི་གསུང་བཤད་ཟབ་མོ་དེ་དེ་ནི་ཉན་ཡ་གི་དེ་ནི་གོ་སྐབས་བྱུང་བ་དེ་དེ་ནི་ཧ་ལས་པའི་དེ་ནི་སྐལ་བ་བཟང་པོ་ཅིག་རེད། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དེ་ནི་ཅིག་མཇལ་ཡ་གི་གོ་སྐབས་དེ་ད་ལྟ་བར་དུ་རྩ་བ་ནས་དེ་ནི་ཁ་སང་རང་མ་གཏོགས་མཇལ་མ་མྱོང་། སྤྱིར་བཏང་འབྲི་གུང་བཤད་གྲྭའི་ངོས་ནས་ལོ་གསུམ་རེའི་མཚམས་བཤད་གྲྭའི་འགན་འཛིན་བརྗེ་པོ་རྒྱག་སྲོལ་ཡོད་པ་དང་། འགན་འཛིན་སོ་སོའི་སྐབས་སུ་བོད་ཀྱི་ཆོས་དང་རིག་གཞུང་ཡར་རྒྱས་གོང་འཕེལ་ལ་དམིགས་ནས་འབྲི་གུང་ཆོས་བརྒྱུད་རང་གི་མཁས་དབང་ཁག་ཅིག་དང་། དེ་བཞིན་ཕྱི་ལོགས་ནས་མཁས་དབང་རེ་ཆེད་དུ་གདན་ཞུས་ཀྱིས་བཀའ་སློབ་གསུང་བཤད་སོགས་ཀྱི་ལས་རིམ་རེ་གཏན་འབེབས་གནང་བ་ཡིན། ཐེངས་འདིར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཆེད་དུ་གདན་ཞུས་ཀྱིས་དེང་དུས་རབ་བྱུང་བའི་སྤྱི་ཚོགས་དང་འབྲེལ་ནས་ཆོས་སྲིད་ཟུང་འབྲེལ་གྱི་སྐོར་དང་། གནའ་དེང་དགོན་སྡེའི་སློབ་གསོ་དེ་བཅོས་བསྒྱུར་དགོས་མིན་སྐོར། དགེ་རྒན་མཚན་ཉིད་པ་ཞིག་འགྱུར་རྒྱུ་མ་མཐའི་ཆ་རྐྱེན་གང་ཞིག་ཚང་དགོས་མིན། གནའ་བོའི་རྒྱ་གར་གྲུབ་མཐའ་སྨྲ་བ་བཞི་ཡི་བཞེད་མཚམས་དང་བྱུང་འཕེལ་སྐོར་བཅས་ལ་བཀའ་སློབ་དང་མཇུག་ཏུ་དྲི་བ་ཁག་ལ་ལན་འདེབས་ཀྱང་གནང་ཐལ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཟླ་བ་འདིའི་ཚེས་14་ཉིན་ཡུལ་ཤུལ་ས་དགེ་ཕྱོགས་ནས་ལོ་9་འཁོར་བའི་དུས་དྲན་ཉིན་མོར་མཆོད་འབུལ་སྨོན་ལམ་ས་གནས་ཁག་གཉིས་ནས་ཚོགས་འདུག་ཡུལ་ཤུལ་ཁུལ་དུ་2019་ལོའི་ཕྱི་ཟླ་4་པའི་ཚེས་14་ཉིན་ས་ཡོམ་འགུལ་ཚད་6་དང་གྲངས་ཆུང་9་ཅན་ཞིག་བརྒྱབ་ནས་མི་གྲངས་3000་ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། མི་མང་གི་སྡོད་ཁང་དང་འཚོ་གནས་ལ་གཏོར་སྐྱོན་ཆེན་པོ་ཐེབས་ཡོད་པ་རེད། ཕ་ཡུལ་ཡུལ་ཤུལ་ནས་ཡིན་པའི་འབྲེལ་ཡོད་མི་སྣ་ཞིག་གིས་བརྗོད་ན། རྒྱ་ནག་གཞུང་གི་ཆོག་མཆན་འོག་ཡུལ་ཤུལ་ས་དགེའི་དུས་དྲན་ཉིན་མོ་ཚེས་13་དང་14་ཉིན་གཉིས་ཀྱི་རིང་འཚོགས་ཡོད་པ་དང་། 2019་ལོའི་ས་ཁུལ་དེའི་གནོད་འཚེའི་འོག་ཏུ་འདས་གྲོངས་སུ་སོང་བའི་ཚེ་འདས་རྣམས་ཀྱི་དོན་དུ་བཞེངས་པའི་སྐྱེ་དགུའི་ཞལ་ཐང་ཆེན་མོ་ས་དགེའི་དུས་དྲན་སྐབས་སུ་དུར་ཁྲོད་ནང་ལ་གདན་འདྲེན་བྱས་ནས་དད་ལྡན་མང་ཚོགས་རྣམས་ལ་མཇལ་ཁ་གནང་ཡོད་པ་དང་། ཚེས་14་ཉིན་ཡང་བཀྲ་ཤིས་དུས་ཀྱི་ལྷ་ཁང་དང་དེ་བཞིན་རྒྱ་ནག་མ་ཎི་ལྷ་ཁང་སོ་སོའི་ནང་སེར་སྐྱ་ཐུན་མོང་ལྷན་འཛོམས་ཀྱི་ཐོག་ནས་ས་འགུལ་གྱི་གོད་ཆག་འོག་ཏུ་ཚེ་སྲོག་ཤོར་བའི་ཤི་བོ་རྣམས་ཀྱི་ཆེད་དུ་དགེ་བ་རྫོགས་བྱང་དང་བསྔོ་བ་སྨོན་ལམ་བཏབ་ཡོད་པ་རེད་འདུག་དེ་སྔ་ཨ་མེ་རི་ཁའི་གྲོས་ཚོགས་ཀྱིས་ཁྲིམས་མཐུན་གཏན་འབེབས་གནང་བའི་ཨེ་ཤ་ཡའི་འགན་ལེན་བསྐྱར་ནན་རང་འགན་ཁྲིམས་ཡིག་ཞེས་པའི་འོག་ཕྱི་ཟླ་4་པའི་ཚེས་9་ཉིན་ཨ་མེ་རི་ཁའི་གྲོས་ཚོགས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཁྲིམས་ཀྱི་དབང་སྒྱུར་ཚོགས་ཆུང་གིས་བོད་དོན་ཉམས་ཞིབ་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས། Of the next Dalai Lama. And let me be very clear, the United States Congress will never recognize a Dalai Lama that is selected by the Chinese. This is དེ་སྔ་ཨ་མི་རི་ཀའི་གྲོས་ཚོགས་ནས་ཁྲིམས་སུ་གཏན་འབེབས་གནང་བའི་ Asia Reassurance Initiative Act ཞེས་པའི་ཁྲིམས་འཆར་དེའི་འོག་སྤྱི་ཟླ་4་པའི་ཚེས་9་ཉིན་འདི་ག་ཨ་རི་ཕྱི་སྲིད་ལས་ཁུངས་ཀྱིས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཁྲིམས་ཀྱི་དབང་སྒྱུར་ཞེས་པའི་བརྗོད་གཞིའི་ཐོག་བོད་དོན་ཉན་ཞིབ་གནང་ཡོད་པ་རེད། ཉན་ཞིབ་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། བོད་ནང་ལོ་ངོ་60་རིང་རྒྱ་ནག་གཞུང་གིས་དབང་བསྒྱུར་ཞེས་པའི་བདེན་དཔང་གི་ཚིག་ཐོ་ཞིག་སྙན་སེང་ཞུས་པ་དང་། ཚིག་ཐོ་དེ་ཡི་ནང་དོན་ཚན་གལ་ཆེ་ཁག་ཅིག་སྐོར་ངོ་སྤྲོད་གནང་ཡ་ལ། བོད་ཀྱི་གནད་དོན་དེ་ད་ཨ་མི་རི་ཀ་གིས་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་ས་ཁུལ་གྱི་རྒྱལ་ཁབ་ཁག་གི་ནང་ལ་ཅིག་ཚོགས་འདུ་སྣ་ཚོགས་བྱུང་། ངས་ཅིག་ད་ལྟ་ཞུ་ཡ་དེ་མེ་ཀོང་རྒྱུག་ཆུའི་གི་ད་རྫ་ཆུ་ཁུལ་གྱི་འདི་བེད་སྤྱོད་གནང་སྟངས་ཁོང་ཚོ་ཚོགས་འདུ་དེ་ཚོགས་གོ། ཝེ་ཏི་ནམ་དང་ག་མང་པོ་དེ་ཚོའི་ཚོགས་འདུ་ལ་བོད་ཀྱི་གནད་དོན་དེ་བླང་དགོས་ཀྱི་འདུག་གང་ཡིན་ཟེར་ན་རྒྱལ་ཁབ་དེ་ཚོས་མཁྱེན་ཐུབ་ཡ་ཅིག་གནད་འགག་ཅིག་ཆགས་འདུག་ད་ག་ནང་བཞིན་ཨ་མི་རི་ཀའི་གི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་སྲིད་བྱུས་ནང་ལ་བོད་དེ་བཅུག་དགོས་ཀྱི་འདུག་ཟེར། གཅིག་ད་རེས་ད་ཚོགས་འདུ་འདི་དམིགས་བསལ་འབྲེལ་བ་ཆགས་པ་རེད། དེ་དང་མཉམ་དུ་ད་ཁྱོན་ཡོངས་ཀྱི་བོད་ཀྱི་གནད་དོན་འདི་འབྲེལ་མོལ་ཐོག་ནས་སེལ་དགོས་ཀྱི་ཡོད་པ་དང་། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོས་གནང་དགོས་ཀྱི་ཡོད་པ་དང་། བོད་མིའི་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་རྒྱབ་རྟེན་གནང་དགོས་ཀྱི་ཡོད་པ། བོད་ཀྱི་རྒྱལ་ས་ལྷ་ས་ལ་ཅིག་གཞུང་ཚབ་ཡན་ལག་བཙུགས་དགོས་གནང་དགོས་ཀྱི་ཡོད་པ། ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་ཁག་དང་ཅིག་གཞན་རྒྱལ་ཁབ་ཁག་མཉམ་དུ་ཨ་མི་རི་ཀ་མཐུན་བྱས་མཐུན་འབྲེལ་ཐོག་ནས་ཅིག་བོད་ཐོག་སྲིད་བྱུས་ཅིག་བཏིང་གནང་དགོས་ཀྱི་ཡོད་པ་ལ་སོགས་པ་འགའ་ཤས་ཅིག་ཡང་ཞུས། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ། གྲོས་ཚོགས་ཉན་ཞིབ་ཐོག་བོད་དོན་སྐོར་གླེང་སློང་བྱུང་བ་དེ་ག་རང་གིས་གནད་དོན་དེ་ཚོ་གལ་ཆེན་པོ་ཞིག་ཡིན་པ་མཚོན་གྱི་ཡོད་པ་རེད། དེ་ཡང་ཉན་ཞིབ་གཙོ་སྐྱོང་གནང་མཁན་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཁོ་རི་གྷར་ནར་ལགས་ཀྱིས། First-hand experience in dealing with human rights abuses with regard to their communities inside China and Burma. གོང་ཞུས་ཁྲིམས་ཡིག་གཏན་འབེབས་གནང་བ་དེ་ཡིས་རྒྱལ་སྤྱིའི་ནང་གི་རྒྱལ་ཁབ་བོད་དང་ཡུ་གུར། འབར་མ། ཧོང་ཀོང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཁྲིམས་ཀྱི་དབང་སྒྱུར་གྱི་དཀའ་ངལ་ཁག་ཅིག་ལ་སྡིངས་ཆ་བསྐྲུན་གྱི་ཡོད་པ་འགྲེལ་བརྗོད་གནང་སོང་། ད་དུང་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་མོས་ཐོག་ལ་རྩིས་མེད་རྡོག་རོལ་བཏང་བཞིན། འབྱུང་འགྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱེད་རྒྱུ་རྒྱ་ནག་རང་ལ་ཐོབ་ཐང་ཡོད་པ་བརྗོད་པར་བརྟེན། ཨ་རིའི་གྲོས་ཚོགས་ཀྱིས་དེ་ལ་ངོས་ལེན་མེད་ཅེས་གསུངས་སོང་། We talked about Chinese declaration of the next Dalai Lama, and let me be very clear, the United States Congress will never recognize a Dalai Lama that is selected by the Chinese. This is something. ཡང་སྐབས་དེར་གྲོས་ཚོགས་འཐུས་མི་ཨེཌ་མར་ཁེ་ལགས་ཀྱིས། That is the job of the United States. We are not only the political ཨ་མི་རི་ཀ་ནི་འཛམ་གླིང་ནང་ཆབ་སྲིད་དང་དཔལ་འབྱོར། བདེ་སྲུང་གི་གནད་དོན་ཙམ་མ་ཡིན་པར་བཟང་སྤྱོད་ཀྱི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། ང་ཚོས་འཛམ་གླིང་ནང་འཕྲད་བཞིན་པའི་རྒྱལ་ཁབ་གཞན་གྱི་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ལ་དོ་སྣང་མ་བྱས་པ་ཡིན་ན་ཏག་ཏག་འགྲིག་གི་མ་རེད། དེ་འདྲ་སོང་ཙང་ཨ་མི་རི་ཀའི་གནད་དོན་གལ་ཆེ་དེ་ཚོའི་ཐོག་བཀའ་མོལ་གནང་དུས་རྒྱལ་ཁབ་གཞན་གྱིས་དོ་སྣང་སྤྲོད་དགོས་ཀྱི་རེད། བོད་མིའི་སྐུ་ཚབ་གཙོས་པའི་རོ་ཧིན་གྱ་དང་ཡུ་གུར་གྱི་སྐུ་ཚབ་རྣམས་ནས་ཀྱང་ཞུ་གཏུག་གནང་སོང་། ཨ་རིའི་གྲོས་ཚོགས་ནས་པར་པ་ནོར་བདེ་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་ཁྱིམ་པའི་མི་ཚེ་དང་བྲལ་བའི་ཚོང་པ་ཞིག་གི་ཉིན་ཞིག་གི་རྒྱུན་གཏན་བྱེད་སྒོ་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གཟིགས་རོགས། ད་ལྟ་ང་ཡོད་ས་ས་ཆ་དེ་ཨེ་ནི་བཞུགས་སྒར་རྡ་རམ་ས་ལ་རྡ་སྟོད་བོད་ཁྱིམ་གྱི་རི་ཁྲོད་དེ་རེད། རི་ཁྲོད་འདི་ལ་ཡང་ཚོང་པའམ་རི་ཁྲོད་པ་40་ཙམ་འདུག་ཚོང་པ་རྣམས་ཀྱིས་ཁྱིམ་པའི་མི་ཚེ་དང་འཇིག་རྟེན་གྱི་ཟང་ཟིང་ནས་བྲལ་ཏེ་དྭངས་ཤིང་གཙང་བའི་མཁའ་རླུང་དང་དབེན་པའི་གནས་ཀྱི་རི་ཁྲོད་དུ་སྒོམ་སྒྲུབ་བྱས་ཏེ་དགེ་སྦྱོར་ཉམས་ལེན་བྱེད་བཞིན་ཡོད་པ་རེད། ད་རེས་རི་ཁྲོད་འདི་རུ་ལོ་མང་རིང་སྒོམ་སྒྲུབ་ཉམས་ལེན་བྱེད་བཞིན་པའི་ཚོང་པ་ཞིག་གི་ཉིན་གཅིག་གི་རྒྱུན་ལྡན་གྱི་བྱེད་སྒོའི་བརྙན་ཐུང་ཞིག་ཡོད། ནི་རི་ཁྲོད་འདི་ལ་མི་ལོ་25་ལྷག་སྒོམ་སྒྲུབ་དང་དགེ་སྦྱོར་ཉམས་ལེན་བྱེད་མཁན་ཚོང་པ་བསྟན་འཛིན་ཚོགས་གཉིས་ལགས་རེད། གཤམ་ལ་ཚོང་པ་བསྟན་འཛིན་ཚོགས་གཉིས་ལགས་ཀྱི་ཉིན་གཅིག་གི་རྒྱུན་ལྡན་གྱི་བྱེད་སྒོ་ལ་གཟིགས་རོགས། ཆུ་ཚོད་15་ནས་ཡར་ལངས་ཁྲུས་བརྒྱབ། སོ་འཁྲུ་ཁ་གདོང་པ་འཁྲུ་དེ་ནས་ཁོ་ལ་ཙི་ཙི་སྒོམ་ན་བཞག་དགོས་རེད་ད། རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་རྒྱལ་བསྟན་རྒྱ་མཚོ་དེ་ཤི་དོ། ད་ཕ་ཡུལ་ནས་ཀྱི་བླ་མ་ད་ཁྱུ་ཤུ་ཤི་དོ་རེད། ད་དེ་ཤི་དོ་བསམ་བློ་གཏོང་ད་འདྲའི་ཆུ་ཚོད་ཙག་ཙིག་མར་པ་འདུག་དགོས་རེད་ད། དྲུག་པ་སུ་མར་པ་དྲུག་ཏུ་ཕྱེད་ཀ་སུ་མར། དེ་ནས་ཡར་ལངས་ཇ་ཙིག་གི། དེ་ནས་རྩམ་པ་དེ་ཟ། དེ་ནས་ཁ་འདོན་ཡས་ཀྱི་དེ་ཕར་འདོན། འོ། འདོན་དགོས་རེད། བླ་མ་མཆོད་པ་འདོན་ཅིང་འཇིགས་བྱེད་འདོན་དེ་བཞིན་ཚང་མ་ཕར་འདོན། དེ་ནས་རྣལ་འབྱོར་མ་ཡང་ཅི་ཞིག་འདོན། དེ་ནས་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་རང་བཞིན་བཞག་ཚར་རིང་བསགས། ད་དེ་ཁེ་ད་རྒྱལ་བ་རིན་པོ་ཆེ་གསུང་ཡག་པོ་ད། དེ་ནས་རྗེ་བཙུན་ཕ་ལོ་ཤི་ཤེ་ཤི་ནས་འཆམ་འཆམ་ལ་འགྲོ་བ་ཤེ་ཕི་ནས་འགྲོ་སྐྱེ་བསམ་ཁུལ་ནས་འགྲོ་དེ་ཤི་ཚོད། ད་དེ་འདྲ་ཡིན། དེ་ནས་ཚོད་ཉིན་གུང་ཆུ་ཚོད་11་ཕྱེད་ཀ་སོང་འོང་ཁོ་རེ། དེ་འོང་དུས་དེ་ནས་ཁྱི་ཁ་ལག་ནང་ཟ། ཕ་ལོ་མི་ནི་དགེ་བཤེས་ནང་གི་ལྷོ་བ་ཁམས་ཚན་གྱི་དགེ་བཤེས་ནང་གི་བར་དེ་ཤིང་ཤིང་། དེ་ཚེ་འཆམ་འཆམ་ནང་འགྲོ། ཕ་འདི་ཕ་ན་དི་ལས་འགྲོ་ནི། དེ་འདི་རེ་འདི་ཅིག་མགོ་ན་ག་ལུ་སྤྲིན་པོ་དེ་གཙོ་བོ་རེད། ག་ལུ་སྤྲིན་པོ་མགོ་ན་འགྲོ་ཇ་ཚི་འཐུང་རྒྱ་གར་ཞིག་དེ་ནས་འདི་ཕ་ཁྱོད་ཚོས་ད་ཙག་ཙིག་ས་གཙང་འཁོར་ས་བཞེས་དུ་མ་བཟུང་ང་ས་ཐོང་རེ་བཞེས་ཕ་ཁ་ཕ་གཙང་རེད། དེ་གི་ཇ་མངར་མོ་ལ་སི་འཐུང་། ད་ཇ་མངར་མོ་འཐུང་རྗེས་ཀྱི་ལྷོད་ལྷོད་ནས་ཁ་འདོན་ནང་ག་ཡོད་ཅིག་ཚེ་བསམ་བློ་ལ་ལྡན་སི་གཏོང་། དེ་ནས་ཐུག་པ་སྐྱིད་ཤོག་ཐུག་པ་སྐྱིད། དེ་གོ་ནས་ཐུག་པ་སྔ་སི་འཐུང་དུ་དུ་དེ་ཁོ་ཁ་ལག་སྔ་སི་སོ་ཡི་དུ་ཁོ་ཤོད་བདེ་མོ། དེ་ཙག་ཏུ་སོང་ཤོག་པ་གཉིས་སེལ་དྲག་ཤི་འགྲོ། ཐུག་པ་འཐུང་འཐུང་དེ་ནས་ཙག་ཐིག་གུ་རེ་ཡང་ངོས་འཛིན་དེ་ཧོ་འདོན་པ་ཙིག་ཙིག་འདོན་དེ་བསམ་བློ་གཏོང་དེ་ནས་སྒོམ་རྒྱག་ད་ངས་དེ་བོད་གཞུང་གི་གསར་འགྱུར་ལ་འདི་ཚ་དགའ་འདུག་ང་རེ་ཌི་ཡོ་ནང་ག་ཉན་ལེ་ནང་ག་རེ་ཌི་ཡོ་ཨེ་ཤི་ཡའི་གསར་འགྱུར་དེ་ཉན་ཤོག་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་ཆོས་དེ་ལྷོད་ལྷོད་ཡི་ཉན་ཤེས་དེ་ནས་བོད་ལྷོད་ལྷོད་ཡི་དེ་འཇིགས་པའི་ཉན་ཤོག་འོང་ནས་མི་ན་གསུང་ཆོས་ཤོད་འདི་ལས་དེ་འཇིགས་འདུག་ད་ཁོ་ཨ་ན་ལས་སྒྲ་ན་མེད་མི་མེད་ཙང་ཁོ་ལྷོད་ལྷོད་ཁ་ཁྲ་ན་ཁྲ་ན། ཨམ་ཅོག་སྒྲ་ཚད་མེད་ར། དེ་དཔེ་མ་སོང་ཡག་པོ་འོང་འགྲོ་དེ། སྐྱོ་བ་དེ་ད་གཉིད་ཤོག་འུ་ནི་ཡོང་། ཚོང་པ་བསྟན་འཛིན་ཚོགས་གཉིས་ལགས་ནི་མདོ་ཁམས་ཆབ་མདོ་ནས་ཡིན་ཞིང་། འོན་ཀྱང་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་མིའི་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེར་བྱས་པར་བརྟེན། ཕྱི་ལོ་1993་ལོར་རྒྱ་གར་དུ་བྲོས་བྱོལ་དུ་ཡོང་སྟེ། ད་ལྟའི་ཆར་སྒོམ་སྒྲུབ་བྱས་ཏེ་དགེ་སྦྱོར་ཉམས་ལེན་བྱེད་བཞིན་ཡོད་པ་རེད་འདུག་ བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།